ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་ཞིག་བརྙན་ཐུང་འདྲ་བོ་བཟོས་མེད་ར། ད་དེ་རིང་བརྙན་ཐུང་ཅིག་བཟོས། ད་ང་ཕར་གྲོང་བའི་ས་འགྲོ་ཡ་ཡིན། ཨ་ནི་ད་དེང་སང་རྒྱ་སྒོ་སུ་སུ་རྒྱག་ན་མ་གཏོགས་ཡ་མཚམས་དུས་ཚོད་ར་ཨ་ནི་ཚུར་ལོག་མི་ཡོང་ཆོག་མ་ར། ཨ་ནི་རྒྱ་སྒོ་ཡ་མ་ཚང་མ་སུ་སུ་འཚོལ་དགོས་འདུག་གར་དུ་འགྲོ་ཡ་མི་འདུག་ད་དེ་རིང་ང་ཚོ་གནམ་གཤིས་ཡག་པོ་མི་འདུག་ཆར་དུས་ཁེལ་དེ་ར། ཨ་ནི་ཕྱུ་གུ་ཅིག་ཁོང་འགྲོ་གི་འདུག་ད། ད་དེ་འདྲ་རེད། ད་ལམ་ཁ་ལ་འགྲོ་དུས་ཡོད། ད་ཡིན་ན་ཡང་ཝིན་ཌོ་དེ་ཡག་པོ་ཆགས་ཀྱི་མི་འདུག་ར། གོང་ད་ཝིན་ཌོ་དེ་གཡུག་གཡུག་འགྲོ་བཏང་འགྲོ་གི་འདུག་ད་ལམ་ཁ་འགྲོ་དུས་ཡོད། ཨ་ནི་ད་ང་ཚོ་དེ་ནས་མར་འགྲོ་ནས་པར་ཡ་ག་སླེབས་སོང་ར། པར་ཡ་ག་དེ་བྷས་སི་ཊེ་ཤན། བྷས་སི་ཊེ་ཤན་སླེབས་སོང་། ཨ་དེ་འདྲ་རེད། ད་དེ་ནས་མར་ང་ཚོ་ལམ་ཁ་བདེ་བོ་ཡོད་རེད། ད་འདི་ལ་སླེབས་ཚར་ན་གཞུང་ལམ་ར། དཔེ་བདེ་བོ་ཡོད་རེད་ལམ་ཁ། ད་ཐར་ཐར་མི་སླེབས་ས། ཁྲ་ཐར་མི་འགྲོ་ཞིག་ལ་ཡིན་ད་འདི་ལ། ཨོ་འདི་ལ་སླེབས་སོང་། འདི་མར་འདི་ལ་ང་ཚོ་དམག་སྒར་ཡོད། ད་དམག་སྒར་ཡོད་ས་སླེབས་ད་ཡ། ད་འདི་ལ་ལམ་ཁ་ག་ལེ་ག་ལེ་བཞིན་འགྲོ་གི་རེད། དམག་མི་ཡོད་རེད་བ། དེ་ད་དམག་མི་ཚོ་ག་ཡིན་འདི་བ། ཨོ་འདི་ནས་འདི་ལ་ག་ལེ་ག་ལེ་འགྲོ་བཞིན་འགྲོ་གི་རེད། དམག་སྒར་ཡོད་ས། ད་དམག་སྒར་མར་བརྒལ་ཚར་ན་ལམ་ཁ་དཔེ་བདེ་བོ་ཡོད་རེད་ཡ། དཔེ་ཆེ་ལ་འོ་ལེ། ད་ལམ་བདེ་བོ་ཡོད་རེད། ས་ཆ་སྐྱིད་པོ་འདྲ་བོ་ཡོད་རེད། འོ་དེ་འདྲ་རེད། ད་བཀྲ་ཤིས་ལྗོངས་ཟམ་པ་ཡོད་ས་སླེབས་སོང་། ཟམ་པ་གར་ཚ་ཡིན་པ། ད་དེ་ད་བཀྲ་ཤིས་ལྗོངས་བཤད་གྲྭ་འགྲོ་མྱོང་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་བཤད་གྲྭ་ད་ལབ་སང་ཧ་གོ་རེད་ཡ། དེ་བཤད་གྲྭ་དཔེ་སྐྱིད་པོ་ཡོད་རེད། བཤད་གྲྭ་གསར་པ་འོ་ལ། ཨ་མ་ས་ཆ་སྐྱིད་ཡ་བྱུང་རེད། ཁོར་ཡུག་དེ་ཚང་མ་ད་རྩི་ཤིང་ལབ་དགོས་ར། ང་ཚོ་སྤང་དང་རྩི་ཤིང་། ཨོ། ཨ་ནི་རི་དང་ནགས་ཚལ་ཟེར་དེ་རེད། ས་ཆ་དཔེ་མི་སྲིད་སྐྱིད་པོ་ཡོད་རེད། ཨ་ནི་དེ་འདྲ་ད་སྦག་སྦག་དེ་གཡུག་གཡུག་འདྲ་བོ་ཆགས་འགྲོ་ཡོད་ས་ར། ཝིན་ཌོ་དེ་ཡག་པོ་ཆགས་ཀྱི་མི་འདུག་ཡ། ཨ་ནི་འོ་འདི་རེད། ངའི་ཁ་པར་ཡག་པོ་ཡོད་མ་ར་དེ་ཡིན་གྱི་རེད། ད་དེ་རི་གསེབ་འདྲ་བོ་དཔེ་སྐྱིད་པོ་ཡོད་རེད། ད་ས་ཆ་ཧ་ལས་པའི་སྐྱིད་པོ་ཡོད་རེད། ད་འགྲོ་མྱོང་ཡོད་མཁན་ནི་མཐོང་བ་ད་ཨོ་བསམ་བསམ་བྱོས་ར། འོ་འདི་འདྲ་བོ་རེད། འོ་འདི་འདྲ་རེད། ཡང་ད་བཀྲ་ཤིས་ལྗོངས་སླེབས་སོང་། གྲོང་མོ་ཡོད་ས་ལ་ཡ། ཨོ་དེ་འདྲ་རེད། ད་སྟོན་ཡིན་སྟོན་ཡིན་བྱེད་དགོས་ཨ། ཡ་ད་ནང་ལ་སླེབས་ཚར་སོང་། ད་ནང་ལ་ཞལ་ལག་གྲ་སྒྲིག་བྱས་ཤག་འདི་ཞལ་ལག་སླེབས་སོང་། ད་ཞལ་ལག་ཅིག་མཆོད་ལྷོད་ལྷོད་བྱས་ནས། ད་ང་ཚོ་གུང་སེང་མཚམས་མཚམས་ལྷོད་ལྷོད་འགྲོ་ཞིག་དེ་ཁ་གྲག་དར། འོ་དེ་འདྲ་དེ་ན་མཚམས་མཚམས་སྐྱིད་པོ་འདུག་ད། འོ་དེ་འདྲ་རེད། གྲོང་མོ་ཁ་ལག་མོག་མོག་བཟོས་ཤག་ཨ་ནི་ཞལ་ལག་ཞིམ་པོ་འདུག་ཐུགས་རྗེ་ཆེ་གནང་། ཞལ་ལག་དཔེ་ཞིམ་པོ་འདུག་ཁ་ལག་མཉེས་པོ་གནང་། ད་ཁ་ལག་ཟ་ཁ་དར་འཆམ་ཡང་འཆམ་མ་འཆམ་ད་ལོག་འགྲོ་གི་ཡོད། ཨ་ནི་ད་ནང་ལ་སླེབས་སོང་། ཨ་ནི་ད་ངའི་གྲོང་མོ་ཨ་ཞང་གིས་ང་ལ་རྔན་པ་ཅིག་བཞག་འདུག་ཡ། དུས་ཐུང་ཅིག་ཨ་ནི་ཨ་ཞང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དུས་ཐུང་དཔེ་སྙིང་རྗེ་པོ་འདུག་ཨ་ནི་དཔེ་དགའ་སོང་ཨ་ཞང་གིས། ཨ་ཞང་མ་ཐུག་ནས་དཔེ་ཡུན་རིང་པོ་རེད། དེ་ཡིན་ན་ཡང་ཨ་ཞང་ཡིན་ང་དྲན་པ་བརྗེད་མི་འདུག་ལབ་བཞག་དེ་དུས་ཐུང་ཆེ་ཆུང་ཏག་ཏག་འདུག་དུས་ཐུང་ང་དཔེ་ཚེ་རྒྱབ་ཆུང་འདྲ་བོ་འདུག་ཐུགས་རྗེ་ཆེ། དང་པོ་ཨ་ཞང་ཡི་ངོ་སྣུམ་གཅིག་ཉོ་ཤེས་ཡ། ཨ་ནི་ང་ཚོ་སྡོམ་པ་ལ་ཞུགས་ཡ། ཞག་ཞུ་ཡ་གཅིག་ཉོ་ཤེས་ཡ། ད་དེ་ངས་ཁྱེད་ཚོ་ལ་བསྟན་གོ་ཨ། འདི། འདི་འདྲ་ཅིག་འདུག་ཡ། ཆུང་ཆུང་ཅིག་ཨ་ནི། འོ་འདི་ཚོ་དཔེ་གོང་ཆེན་པོ་རེད་འདུག་ད། ད་ང་ཚོ་ནམ་རྒྱུན་ཞེ་དྲག་ཞུ་གི་མ་ར། ད་ག་འདྲ་ཞུ་གི་ན་ཧ་གོ་ས་མ་ར་ལ་ཡ། དེ་འདི་འདྲ་ཅིག་འདུག་ཡ། ད་འདི་ཚོ་དཔེ་གོང་ཆེན་པོ་རེད་ཤག་ངོ་སྣུམ་ཀུ་རེ་ཡ་ངོ་སྣུམ་རེད། ཨོ་དེ་ཟེར་འདུག་ད་འདི་འདྲ་རེད། ཨ་ནི་ཨ་ཞང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། དཔེ་དགའ་སོང་ཐུགས་རྗེ་ཨ་ཞང་། རྔན་པ་དཔེ་སྙིང་རྗེ་པོ་དེ་འདྲ་བཞག་ཤག་ཐུགས་རྗེ། ཨ་ནི་དེ་འདྲ་རེད། ཚང་མ་ཚེ་རིང་།